ང་རང་ཚོ་ད་ལྟ་ཉིད་ནས། དེ་ནས་ང་ནམ་ཞིག་བར་དོ་ལ་འཁྱམས་པའི་ཚེ། འདི་ལྟ་བུ་ཞིག་དེ་ནས་འོང་བ་ཡིན་པར་འདུག་དེ་བའི་ཚེ་ན་ཉམས་ལེན་འདི་འདྲ་ཞིག་དྲན་པར་བྱའོ་སྙམ་དུ་བསམ་ནས་བློ་ཐག་ཨེ་བཅད་ནས། དེ་ནས་མགོ་ལ་སྐྱབས་འགྲོ་དང་སེམས་བསྐྱེད། བླ་མའི་རྣལ་འབྱོར། འོ་དེ་ཚོ་གསལ་བཏབ་ནས། དེ་ནས་དངོས་གཞི་གི་བར་དོ་གི་ཉམས་ལེན་འདྲ་དེ་ཁོང་གིས་འདི་གསུངས་ཡོད་ལ། འཇིགས་པའི་སྒྲ་བཞིན་མྱ་ངན་གཡང་ས་སུ། མ་ངེས་རྟོག་གྲོལ་འཁྲུལ་སྣང་ཤར་བའི་ཚེ། བླ་མ་ལྷ་དང་གདམས་ངག་དྲན་བྱས་ནས། བར་དོ་འཁྲུལ་སྣང་འཇིག་པར་བྱིན་གྱིས་རློབས་ཟེར་ནས་ཤོ་ལོ་ཀ་དེ། དེ་ནས་ཚར་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་ཟེར་མི་འདྲ་མང་པོ་བརྗོད་ནས་དེ་སོགས་དོན་ལ་དེ་འདྲའི་བསམ་བློ་གཏོང་། དེ་ནས་མཇུག་ཏུ་བསྔོ་བ་སྨོན་ལམ་མཚམས་བཞག་གྱི་ན་བར་དོའི་ཉམས་ལེན་དེ་འདྲ་རེད་འོང་དུས། བར་དོའི་གནས་སྐབས་སུ་ལོངས་སྤྱོད་རྫོགས་པའི་སྐུ་འཚང་རྒྱ་བའི་གི་དེ་ནས་རྒྱུ་གཙོ་བོ་འདྲ་བོ་དེ་ཚོགས་བསགས་དེ་འདི་འདྲའི་འདྲ་ཅིག་གྲ་སྒྲིག་ད་ཆ་ཚང་ཡོད་གི་མ་ཡིན། སྤྱིར་བཏང་ང་ཚོས་ལས་ཀ་གང་དང་གང་ཅི་དང་ཅི་སྒྲུབ་ཟེར་ན། ལས་ཀ་དེའི་གི་དཀའ་ངལ་དེ་སོགས་ལ་དང་པོ་རྒྱུས་ལོན་ཡོད་ཀྱི་ན། དེ་དངོས་སུ་ལས་ཀ་དེ་དང་འཕྲད་ཡོང་དུས་དཀའ་ངལ་དེ་ཙམ་ཡོད་ཤེས་ཡོད་མ་རེད། ཁོ་སེལ་འགྲོ་སྲོལ་ཡོད་ལ་ཤི། རྒྱུས་ལོན་ག་གེ་གང་ཡང་མེད་པར་གློ་བུར་དུ་དེ་ནས་རི་གཟར་འབའ་ཅིག་བཞིན་དུ་སེལ་མི་འདྲ་གི་ལས་ཀ་དཀའ་ངལ་དེ་སོགས་དང་འཕྲད་ཡོང་དུས། ད་སྡུག་བསྔལ་སྤྲང་མོ་ཡོད་ཟེར། དཀའ་ངལ་དཀྱུས་མ་ཡིན་གི་ངོས་ལེན་ཐུབ་སྲོལ་ཡོད་ལེ་མ་རེད། དེ་འདྲ་ཡིན་དུས་འདི་སོགས་རྒྱུས་ལོན་དེ་གི་གལ་ཆེན་པོ་རེད། ཞེས་གསུངས་པ་དེ་ནི་དེ་ནས་ཚིག་ཙམ་མ་ཡིན་པར་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་དྲག་ཏུ་བཏབ་ནས་དེ་སོགས་དགོས་ལེ་ཡིན་ས་རེད། དེ་མ་ཡིན་པར་ད་རུང་དུ་ཚར་ཆེན་རྡོ་རྗེ་འཆང་བློ་གསལ་རྒྱ་མཚོ་གིས་དེ་མཁའ་སྤྱོད་ཞལ་བཟང་ལྟ་བུའི་སྨོན་ལམ་གནང་ཚུལ་ད་དེ་ཧ་ཅང་བྱིན་རླབས་ཆེན་པོ་ཟེར་མ་ཡིན། ཁོང་དབེན་པའི་རི་ལ་བཞུགས། རྡོ་རིང་སྐུ་ཕུང་གི་མདུན་ནས་དབང་ལུང་མན་ངག་བུམ་པ་གང་བྱོའི་ཚུལ་དུ་ཆ་ཚང་ཞུས་འོང་དུས། དེ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གིས་ཞལ་དངོས་སུ་གཟིགས་འོང་ཟེར་རེད། ཞལ་དངོས་སུ་གཟིགས་འོང་དུས་དེ་ཁོང་གིས་ཚུར་བཟུང་ནས། དེ་མཁའ་སྤྱོད་ཞལ་བཟང་ལྟ་བུའི་སྨོན་ལམ་འདོན་འོང་དུས་ཧ་ཅང་གི་ཁོ་རང་བྱིན་རླབས་ཆེན་པོ་ཡིན་ཟེར་ཟེར་རེད། དེ་གི་ནང་དུ་ན་འདི་འདྲ་བཤད་ཡོད་ད་ལེ། དེ་ལྟར་ཚེ་འདི་མཁའ་སྤྱོད་དབང་མོའི་ཞལ། མངོན་སུམ་མཐོང་བའི་སྐལ་བར་མེད་ན་ཡང་། འཆི་བའི་རྣམ་རྟོག་འཕོ་བའི་མཚམས་བཞག་ནས། བར་དོ་མེད་པར་མཁའ་སྤྱོད་འགྲུབ་པར་ཤོག་གལ་ཏེ་ནམ་ཞིག་བར་དོ་འཁྱམས་སྲིད་ན། འཇིགས་པའི་སྒྲ་བཞིན་མྱ་ངན་གཡང་ས་སུ། མ་ངེས་རྟོག་གྲོལ་ལ་སོགས་ཤར་བའི་ཚེ། དེ་བའི་རྐྱེན་གྱིས་དྲིན་ཆེན་བླ་མ་དང་། དགའ་བ་གསུམ་གྱི་རྣལ་འབྱོར་དྲན་པའི་མཐུས། དེ་མ་ཐག་ཏུ་མཁའ་སྤྱོད་དབང་མོ་དང་། དཔའ་བོའི་མཁའ་འགྲོ་ཚོགས་ཀྱི་མདུན་བསུས་ནས། ཕྱིན་ཆད་ལས་ངན་སྐྱེ་སྒོ་ཆོད་པར་ཤོག་ཞེས་བྱ་བ་སོགས་ཀྱི་སྒོ་ནས་དེ་དེ་བཞིན་དུ་ང་རང་ཚོ་དྲན་ནས་ཡང་གསོལ་འདེབས་སྨོན་ལམ་བཟོ་རྒྱུ་དེ་གནང་རྒྱུ་གལ་ཆེན་པོ་རེད་དེ་དེ་ཡོད་ལ། དེས་ན་ང་རང་ཚོ་གི་ཕྱི་ནང་གི་འབྱུང་བཞི་ཐིམ་ལུགས། དེ་ལས་ལངས་ཏེ་དེ་ནས་བར་སྲིད་འགྲུབ་ལུགས། དེ་ལྟར་གྲུབ་པའི་གི་དེ་ནས་བར་སྲིད་ཀྱི་ངོ་བོ་ཚེ་ཚད་དེ་སོགས་ལ་ངོས་ཟིན་ནས་ནམ་རྒྱུན་མ་བརྗེད་པ་གལ་ཆེ། དེའི་དོན་གསོལ་འདེབས་སྨོན་ལམ་དང་འབྲེལ་བ། ད་འདི་སོགས་ཐོག་ཏུ་ཤི་བོ་ལ་ཡང་སྙིང་རྗེ་སྒོམ་དགོས་རྒྱུ། གསོན་པོ་དེ་སོགས་དགོས་རྒྱུ། འདི་སོགས་ཐོས་བསམ་བཟོ་དགོས་རྒྱུ། ཕལ་ཆེར་བར་དོ་ལ་འགྲོ་དགོས་དུས་དེ་ཕན་ཐོགས་ཆེན་པོ་འདྲ་ཡོད་འོང་དུས་དེ་ལ་ལོས་རེད། ད་འདིའི་འབྲེལ་བ་འདྲ་ཤ་རེ་དམིགས་བསལ་འདི་འདྲ་འདྲ་ཅིག་དེ་ནས་ཨ་མའི་ཚང་གི་ཅིག་གོ་རིམ་འདྲ་བོ་དེ་འདི་འདྲ་ཇི་མ་ཇི་བཞིན་ཡོང་མི་འདུག་ཅིག་འགྲིག་ག་ཟེར་འདྲ་ཅིག་མ་གཏོགས་ཆེན་པོ་མི་འདུག་དེ་ང་ཁ་རུ་མི་ཤེས་ཤེས་འདུག་བཟོ་ནས་ཀི་རིག་འདྲ་མང་པོ་ཅིག་དེ་ནས་ཀ་རེ་ཀ་རེ་ལ་ནི་ཅིག་ཟླ་བ་རེ་རེ་ཚ་བཟོ་འདོན་ཉིན་དེ་མ་འདྲ་བཟོ་ཀོ་བཟོ། ཀ་རེ་ཀ་རེ་ལ་ནི་ཅིག་ཉི་མ་ཉིན་ཟེར་རེ་ཚ་འཕྲུལ་གླིང་གི་བཟོ་ལྟ་འདྲ་དང་འདྲ་འདྲ་མི་འདྲ་འདྲ་ཅིག་འདོན་འོང་ཟེར་རེད། དེ་དེ་ཀི་རིག་དེ་སོགས་འབྲེལ་བ་ཡག་པོ་ཡོད་ལེ་ཤི་དཀའ་ངལ་ཅི་ཡོད་མ་རེད་ཅེས་ས་ལྟ་ཐུབ་ན། དེ་འདི་ལ་ད་འབྲེལ་བ་ལྟ་དགོས་དུས་དཀའ་ངལ་འདྲ་མང་པོ་ཅིག་དེ་སྔོན་འཕྲད་དེ་དེ། དེ་ནི་ཀ་རེ་ཚ་མངོན་པ་གོང་དུ་སོགས་དང་དེ་ནི་རྒྱུད་སྡེ་དུ་སོགས་འདྲ། རྒྱུད་སྡེ་དུ་སོགས་ནི་འདི་ས་ཆ་པའི་གི་ཐུན་མོང་མ་ཡིན་པའི་གི་བར་དོ་འདའ་ཁ་མི་སྲིད་བླ་མེད་རེད། དུ་སོགས་ཡང་འདི་ལ་བཞག་སོང་ན་ཅི་སྟེ་རྒྱུད་སྡེ་གོང་འོག་གི་དཀྲུག་བསྡད་ཟིན་འདྲ། སྲིད་ཡི་བསྡད་ཟིན་འདྲ་རེད་འོང་དུས་དེ་ཡང་ང་ཚོའི་མཚམས་པོ་ཅིག་མེད་དུས། ད་རྣལ་འབྱོར་རྒྱུད་དང་འབྲེལ་བའི་ཐོག་ནས་ཀྱི་འོག་མ་དུ་སོགས་ཀྱི་བཤད་སྟངས་དེ་ཡག་ཁུ་ཆུ་སོ་རེད་དེ། གོང་མ་དེ་དེ་ཙམ་གྱི་འབྲེལ་བ་མེད་འོང་དུས་ཐང་ལ་ལོ། དེ་ནས་བཤད་སྟངས་ཤ་རི་སྤུས་ཀ་འདྲ་ཆེན་པོ། དེ་ནས་ད་ལྟ་ཅི་རེད་ཞིག་ཡོད་མ་རེད་དེ། ད་འདི་ལ་ཟིན་བྲིས་ཀྱི་བཟོ་ལྟ་བཟོ་ནས་ཚ་མང་པོ་འདོན་འོང་དུས་དཀའ་ངལ་འདྲ་ཡོད་འོང་དུས། དེ་ནས་ད་ལྟ་ཅི་བྲིས་ནས་ཟིན་བྲིས་འདྲ་ཡོད་ཏོག་དེ་དུ་སོགས་དོན་དག་ལ་ཅི་བཤད། ད་དེ་སྔོན་ཚ་མང་པོ་འདྲ་འདི་བཤད་མྱོང་དེ། དེ་སྔོན་ཡན་ཆད་དེ་བཤད་སྟངས་ལྟ་བུ་དེ་ལས་བཤད་སྟངས་ང་ལ་དེ་ལོ་ལ་དུ་སྙིང་ཆ་ལྡན་པ་ཟླ་བ་གྲགས་པའི་རིག་པ་ཆོས་ལས་དེ་བཟོ་ལྟ་འདྲ་བཟོ་འོང་དུས། ད་རེས་ཀྱི་ཁོ་རང་རྗེས་ཤུལ་འདྲ་ཅིག་ཡིན་ཆོག་ནི་ཡིན། ད་དེ་ལ་ཡང་ནོར་འཁྲུལ་དང་དེ་ནས་ཆེན་པོ་ཡོད་རྒྱུ་ནི་འདི་ཚོ་གཞུང་གཞན་པ་དང་འདྲ་ཞིག་མེད་དུས། དེ་ནས་ནོར་འཁྲུལ་དེ་ཚོ་བླ་མ་དཀོན་མཆོག་གསུམ་གྱི་མདུན་དེ་ནས་མཐོལ་ལོ་བཤགས་བཟོད་པ་གསོལ་ཟེར་མི་འདྲ་རེད། དེ་ལ་ཡང་ཀུན་སློང་བཟང་པོ་ཐོག་ནས་བཤད་པ་ཡོད་པ་ཡིན་དུས་དེ་ལ་ལ། དགེ་བ་ཡང་ཅིའི་ཕྱིར་ན་མེད་དེ་ཡོད། དེ་ཐམས་ཅད་ཀྱང་རང་གི་ཕ་མ་གཙོ་བྱས་པའི་གི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། དེ་ནས་འདི་བར་དོ་གི་འཇིགས་པའི་སྒྲ་བཞིན་དང་ཉམ་ང་བའི་གཡང་ས་གསུམ། མ་ངེས་པའི་རྟོག་གྲོལ་ལ་སོགས་པ་དེ་སོགས་ཀྱི་དེ་ནས་རང་ངོ་ཤེས་ནས། མདོར་ན། དེ་ནས་རང་གི་དྲིན་ཆེན་ཕ་མ་གཙོ་བྱས་པའི་གི་རང་གཞན་ཚང་མའི་བར་དོའི་འཕྲང་ལམ་ཆེན་པོ་འདི་ལ་འཁྱམས་པའི་ཚེ་ན་བར་དོའི་འཇིགས་སྐྲག་འཁྲུལ་སྣང་ཉམ་ང་བ་རང་ངོ་ལེགས་པར་འཕྲོད་ནས་བར་དོ་ལོངས་སྤྱོད་རྫོགས་པའི་སྐུ་ཆེན་པོ་རང་ངོ་འཕྲོད་པའི་གི་དེ་བཞིན་དུ་དེ་ནས་རྒྱུ་གྱུར་ཅིག་ཞེས་བྱ་བ་སོགས་ཀྱི་སྒོ་ནས། འོ་དེ་ཞེས་ད་དེ་རེད། དེ་ད་ལ་ཤོག་འགྲོ་སྲོལ་རེད། དེ་གི་འདིའི་བར་དོ་ངོ་སྤྲོད་ཟེར་མི་འདྲ་ཤུགས་ཤུགས་ད་ཅིག་བཤད་སོང་བ་རེད། དེ་གི་དགེ་བ་དང་ དེ་ནས་ཡོངས་སུ་རྫོགས་པར་བསྔོ་བ་སྨོན་ལམ་གྱི་སྒོ་ནས་བལྟས་ཀྱི་ན་དེ་ནས་རྒྱས་འདེབས་པ་ཟེར་ནི་རེད། ད་དེ་འདྲ་རེད། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།